བསྟན་འཛིན་ལགས་ཁྱེད་རང་། ང་ཚོ་སླེབས་སོང་། འདི་ནང་ལ་པཱ་ལགས་ལ་རྔན་པ་ཉོ་ཡ་རེད་ད་རིང་། དོ་གོ་དོ་གོ་བཏང་ཡ་ད། Everybody, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་གིཕ་ཉོ་ཡ་སླེབས་རེད་པཱ་ལགས་ལ། མེ་རོ། ང་ཚོ་གིཕ་ཉོ་ཡ་རེད་པཱ་ལགས་ལ། པཱ་ལགས་བར་ཐི་ཌེ་ད་རིང་གཟའ་མིག་དམར་རེད། འོ་འདི་ཅ་ལག་ཉོ་ཡ་སླེབས་ཡིན། ང་ཚོ་པཱ་ལགས་འདི་ཉོས། པཱ་ལགས་བླུ། ཅན་ཇེ་ནེ་རེ་ཤན། ད་ལ་པེན་སིལ་ད་གོ་མ་རེད་ཡ། Arpita. ಯಾವ್ದು ಯಾವ್ದು ಇಷ್ಟ? ಬಜಾಜ್ ಇದೆ, ಐಡಿಎಫ್ಸಿ ಇದೆ. ಅಲ್ಲ, ಇದು ಯಾವ್ದು ಏರಿಸ್? ಬಟ್ ಇಷ್ಟು ಅಗಲ ಹಿಡ್ಕೊಳಕ್ಕಾಗಲ್ಲ ಸರ್, ನೀವು ಗೊತ್ತಿರುತ್ತೆ. ನಾರ್ಮಲ್ ಫೋನ್ ಥರನೇ ಕಾಣುತ್ತೆ. So, some jama lai. Yes, sir, tara. Yes. ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ད་བརྙན་ཐུང་མུ་མཐུད་བཟོ་བསམ་སོང་ད་ར། མདང་དགོང་ང་བརྙན་ཐུང་ཏིས་མ་ཞིག་རྒྱག་རག་མ་སོང་ད་ར། ཅ་ལག་ཉོ་ག་འགྲོ་ཡིན། དམིགས་བསལ་དམིགས་བསལ་འགྲོ་སྟོན་མེད། ཏིས་ཏིས་མ་ཞིག་སྟོན་མེད། ཨ་ནི་ད་ཡིན་རྒྱུ་ད་དངོས་གནས་པཱ་ལགས་ལ་རྔན་པ་ཉོ་ག་འགྲོ་རེད་ད་ར། ཨ་ནི་ངེད་ཀྱི་ཅ་ལག་ག་ག་ཉོས་ཡོད་མེད་འོ་ནི་ཁྱོད་ཚོར་སྟོན་བསམ་སོང་། I'm so excited. འདི་ངའི་ཨའི་པེཌ། འདི་10་ཇེ་ནེ་རེ་ཤན་རེད། ཨ་ནི་64་GB with Wi-Fi། ཨ་ནི་སེ་ལུ་ལར་མེད་རྒྱུ་དེ་རེད་ར། 64་GB only Wi-Fi། ཨ་ནི་ཀ་ལར་པིང་ཀ་རེད། སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་མཐོང་། That's my box. ངའི་བོག་སི་རེད་ར་དེ། དེ་ངའི་བོག་སི་ནང་ལོགས་འདི་ར། ཨ་ནི་འདི་མཉམ་དུ་ག་ལེ་ར་ན་དེ་ར། ཨ་ནི་ཡང་གལ་སྲིད་ཨའི་པེཌ་ཉོ་ཡས་རོ་ཞིག་བྱུང་ན་ཁྱེད་ཚོ་ངའི་གོང་ཚད་ཚང་མ་ལབ་གོ། འདི་ནང་ལ་ཀེ་བལ་ཝ་ཞིག་འདི་ནང་ལ་ཡང་འདི་ནང་དུ་ཞིག་ལས་ཏེ། ཨ་ཌེབ་ཊར་ལས་འདུག་ཨ་ནི་ཝ་ཡར་ལས་འདུག་ར། འདི་ཚོ་ངའི་གཅིག་པོ་རེད་ཤག་འདི་ཚོ་ངའི་གཅིག་ཡས་མ་ར་མ་ཤིན། ཨ་ནི་འོ་འདི་བྱས་ར། ཡིན་རྒྱུ་འདི་ལ་ཨེམ་ཨར་པི་དེ་399,900་རེད། དེ་རང་བྲིས་ཡོད་རེད་ཡོ། 399,900་དེ་མཐོང་དང་། དེ་བྷ་ལར་བྱས་འདུག་399,900་རེད་ར། ཨ་ནི་ངེད་ཀྱི་ཀྲོ་མ་ལ་དང་ཤོས་ངའི་པཱ་ལགས་ལ་རྔན་པ་དེ་ཀྲོ་མ་ཉོས་ས། ག་ཡིན་ན་ན་ཨོན་ལའིན་ལ་ཀྲོ་མ་ལ་369,900་སྟོན་གྱི་འདུག་ར། ཨེ་པལ་གྱི་ཝེབ་སའིཊ་ལ་399,900་སྟོན་གྱི། སྒོར་མོ་3000་འགྲོ་ཞིག་ཁྱད་པར་དང་ཁོ་གཉིས་ཀྱི་མ་ལ། ཨ་ནི་ང་ཚོ་ག་ཌི་སའིཌ་བྱས་ལབ་ན་ཀྲོ་མ་ཉོ་ཡ་ཌི་སའིཌ་བྱས་རེད། ཉོ་འགྲོ་ཡ་ང་ར། ང་ཌའི་རེཀ་ཀྲོ་མ་ལ་འགྲོ་ཡིན་ར། ཨ་ནི་ང་ཀྲོ་མ་ནི་པཱ་ལགས་ལ་ཉོས་ཡིན། ཨ་ནི་སྒྲུང་ཅོག་ཚོ་ལ་ཤར་ལ། འདི་པཱ་ལགས་ཀྱི་རེད། འདི་ཀ་ལར་བྷ་ལུ་རེད། 64་GB་གཅིག་པུ་གཅིག་རྐྱང་བྱས། ཨ་ནི་ཝའི་ཕའི་ཡོད་ཀྱི་རེད། ནང་ལོགས་ཀ་ལར་བྷ་ལུ་རེད་ར། དེ་དང་འདི་རྗེས་ལ་ངའི་བི་ཌི་ཡོ་ལོགས་བཟོ་གོ་གིཕ་སྤྲད་དགོས་བྱུང་མ་རེད། འདི་ལ་369,900་སྤྲད་ཡིན། སི་ཊོར་ལ་འགྲོ་ནས་ཡོད། ཁོ་ཚོ་གིས་399,900་རེད་ལབ་ཟེར་ར། ཨ་ནི་ཨོན་ལའིན་ལ་འདྲི་སྟོན་གྱི་འདུག་ལབ་པ། ཨ་ནི་ཨོན་ལའིན་གོང་ཚད་སྤྲད་དགོས་ལབ་ཟེར་ར། 369,900་སྤྲད་ཟེར་ར་ཡ། ཨ་ནི་ཀ་ཝར་དང་དེ་ག་རེ་བྱིན་པ། སི་ཀི་རིན་གཱཌ་ག་རེ་བྱིན་ཁོ་ཚོ་ལ་མི་འདུག་ཨ་ནི་ཨེ་པལ་སི་ཊོར་ལ་ང་ཅིག་དེ་ཨེ་པལ་སི་ཊོར་ཁོ་རང་ཉོ་རྒྱུ་རེད། དེ་ཕོ་རམ་མོལ་ལ་ཡོད་ར། ཁོ་ཚོ་ལ་སྐད་ཆ་དྲིས་པ་ངས་གོང་ག་འདྲ་རེད་ལབ་པ། ཁོ་གིས་369,900་ཡིན་ལབ་ཟེར་ར། ངས་ལབ་པ་ཁྱོད་ཚོ་ཝེབ་སའིཊ་ལ་འདི་སྟོན་གྱི་འདུག 399,900་སྟོན་གྱི་འདུག་ང་ཀྲོ་མ་ཉོས་ཡིན་ལབ་པ། ཨ་ལབ་ཟེར་ར་ཡ། ཁོ་ཡིས་ཨ་ལས་ལབ་སོང་ད། ཁོ་ཡིན་ན་369,900་རེད་ལབ་ཟེར་ར། གལ་སྲིད་ཁྱོད་རང་ཀོ་ལེཇ་འགྲོ་མཁན་སི་ཊུ་ཌེན་ཡིན་ན་སི་ཊུ་ཌེན་ལ་ཌིས་ཀའུན་ཊི་དང་འོ་འདི་10%་ཨོཕ་སྤྲད་འདུག་ར། 10%་ཨོཕ་སྤྲད་ནས་34,000་སམ་ཐིང་འགྲོ་བྱས་འདུག་གལ་སྲིད་HDFC་ཀཱཌ་ཡོད་ན་3,000་ཀེཤ་བེག་འདུག་ར་ཡ། ད་འོ་འགྲོ་ཅི་རེད་ཤག་ཨ་ནི་གལ་སྲིད་ཀེཤ་བེག་ཚང་མ་ཡུས་བྱས་ན་31,000་འགྲོ་ཅི་ལ་ར་ཡི་འདུག་ཡ། ད་ང་ཚོ་ལ་HDFC་ཀཱཌ་ཡོད་མ་ར། ཨ་ནི་ང་འདི་34,000་ག་ཚོད་སམ་ཐིང་འགྲོ་ཅི་ལ་སྤྲད་ཉོས་ཡིན་ར་ཡ། དེ་དུས་ཨེ་པལ་སི་ཊོར་ཁོ་རང་ལ་པཱ་ལགས་ལ་འདི་ཉོས་ཡིན། ཨའི་པེཌ་ག་ཅིག་ཀ་ཝར་ཡོད་ར། 10.9་ཅན་འདི་ཇེ་ནེ་རེ་ཤན་ཁོ་རང་ག་ཅིག་ཀ་ལར་ནག་པོ་རེད། ནི་ཀ་ལར་ག་རེ་སྔོན་པོ་སྔོན་པོ་ཉོ་དགོས་བསམ་ཤག་ཨ་ནི་ཁོང་ཚོ་ལ་ཡག་པོ་འགྲོ་མི་འདུག་འདི་ག་རེ་ནག་པོ་འདི་ཡག་ཤོས་འགྲོ་རེད་ཤག་ང་ཡི་ནག་འགྲོ་ས་བུ་ར་ཡ། ནང་འདི་ལ་ཨེ་པལ་སི་ཊོར་ཁོ་རང་ལ་འདི་ཨེམ་ཨར་པི་རང་ལེན་གྱི་འདུག་ཡ། འདི་ག་ཚོད་སྤྲད་ད་2499། It's like་2500་འགྲོ་རེད་ཤག་འདི་ཉོས་ཡིན་པཱ་ལགས་ལ། ཨ་ནི་འོ་འདི་ད་འདི་ང་རང་ལ་ཉོས་ཡོད་ར། ཨ་ནི་པེན་སིལ་འགྲོ་དམིགས་བསལ་ཉོས་མེད། པེན་སིལ་རང་ད་བེད་སྤྱོད་མི་འདུག་ར་ཡ། པཱ་ལགས་ལ་བེད་སྤྱོད་ཡོད་མ་ར། པཱ་ལགས་མང་ཆེ་དཔེ་ཆ་ལྟ་ཡ་ལ་དགོས་འདུག་འགྲོ་ལ་དེ་ཤི་ར། ཨ་ནི་ང་ཚོ་ཁ་སང་ཌིས་ཀ་སི་བྱས་ནས་ད་ངས་ཨ་ཅག་ལ་ཨའི་པེཌ་ཉོས་ན་འགྲོ་ལེན་པ། ང་ཡ་ད་ཉོས་ཡོད་མ་ར། ད་ཨ་ཅག་གི་གིཕ་ཊི་རེད་ད་ར། དེ་སྦྱིན་བདག་དེ་ཨ་ཅག་ལགས་རེད། ནི། འདི་ང་རང་ང་རང་ཉོས་ཡིན། འདི་ང་སྦྱིན་བདག་ང་རང་རེད། ཨ་ནི་ང་ཡུལ་ག་ཡི་དུས་ར་ཁ་ཡི་ལ་ན་ད་སོ་སོ་སོ་དཀའ་ལས་རྒྱག་ནི་པེ་ཤག་འགྲོ་ལའོ་ར། ངས་ཅི་དང་ཤོས་པར་ཆེས་ཆེ་ཤོས་དེ་འོ་དེ་ད་ཕོན་རེད་ར་ཡ། ཕོན་ད་ལྟ་ཡུས་བྱེད་དེ་ད་གཉིས་པ་དེ་ཨའི་པེཌ་རེད། ཨ་ནི་ང་རང་ཉི་མ་ཕྱི་རྒྱལ་འགྲོ་ནས་ལས་ཀ་བྱེད། ཨ་ནི་པེ་ཤག་དེ་བསགས་རྒྱུ་བྱོས་ར། འོ་དེ་ནས་པེ་ཤག་དེ་ནས་ཉོ་རྒྱུ་རེད། ཕོན་དང་ཨའི་པེཌ། ཨ་ནི་ཀྱི་མ་ཀྱི་མ་ལོ་གསར་རྔན་པ་རོ་ད་ར་ཡིན་པ་ར་ཡ། ཡིན་ནས་ཡང་དེ་སོ་སོ་ག་ཅི་ར་ད་ལོ་གསར་རྔན་པ་དེ། ད་འོ་དེ་ང་རང་ང་རང་དཀའ་ལས་རྒྱག་ཉོ་རྒྱུ་རོ་རྩིས་ཡོད་ཡ། དེ་ཚོ་གཉིས་ཀྱང་ནི་ཕོན་ད་ཡིན་པ་བྱས། ཕོན་ད་ཕ་ཡུལ་ཡོད་དུ་ཉོས་ས། ཨ་ནི་ཨའི་པེཌ་དེ་གཉིས་པ་རེད། ཡོད་དགོས་ཀྱི། I'm so proud of myself ལས་བྱ། So much for welcome to Malaysia. ཡག་པོ་འདུག་པ་ལ། བྲིས་ཤག་བྲིས་ཤག་ནི་ཅི། Country origin China. མཉམ་དུ་བེད་སྤྱོད་བྱེད་འགྲིག་ར་ནི། ལགས་སོ། Happy birthday advance. ཨའི་པེཌ་མཉམ་དུ་བེད་སྤྱོད་བྱེད་འགྲིག་ར་པ་ལ། པ་ལ་ལེ། པ་ལ་མཉམ་དུ་བེད་སྤྱོད་བྱེད་འགྲིག་ར་ལེ། འོ་ལ། གཉིས་འགྱུར་འདུག་འདི། གཉིས་འགྱུར་མི་འདུག་གཉིས་འགྱུར་འདུག་ཀ་ལར་གཉིས་འགྱུར་འདུག་དཔེ་འདྲ་ཞིག་འདུག་མོ་རང་ཀ་ལར་ཡང་འདམ་རྒྱུ་དེ་ར། ཨ་ཐོང་དུ་བྱས། ཨ་ནི་ངེད་ཀྱི་པ་ལ་ལ་རྔན་པ་ག་རེ་ཉོས་ཡོད་ལབ་ན། ཨ་ནི་སོ་སོ་སོ་བ་གུལ་ལྟ་ཉོས་ཡོད་མ་རེད། ཨ་ཙི་རེ་ཡིན་ད་ཨའི་པེཌ་སྤྲད་དེ་ར། ངེད་ཀྱི་པ་ལ་ལ། ཏན་ཏ་ར་ར་ཏ་ར་ར་ར། ཀྲོག་ཅ་པལ་ཉོས། པ་ལ་ཅ་པལ་ཡོད་རེད་ཡོ། ད་ལྟ་ཅ་པལ་འོ་འདི་ཆེ་སྐྱོར་ཡོ། སྐེ་ཆེས་ག་ཅི་ཅི་ཡོད་སོབ་སོབ་འཇོག་རྒྱུ་ཡོ། འོ་འདི་གང་ཨེ་འདྲི་ང་ཚོ་ཨེ་འདྲི་ཅ་པལ་ཨེ་འདྲི་རོ་བྱོས་ན་འདི་གང་འདི་ཨེ་འདྲི་རྒྱུ་རྒྱུ་ཡོ་ཡ། འོ་འདི་མ་གོ་ཤོ། ཡིན་ཨུ་ཚུགས་ཀྱང་གྱོན་འདི་དུ་ཡ། ད་ངས་སྐེ་ཆེས་གཅིག་པོ་གཅིག་ཀྱང་ཉོ་བསམ་ས། ཨ་མ་ཡིན་མ་ཉོ་མ་ཉོ་ལ་ཟེར་ཡ། ཡག་པོ་མི་ཁ་རེ་ད་པ་ལ་ཞེ་དྲག་ག་ངུ་འདུག་ཟེར་ར། ཨ་ནི་ངས་ཀྲོག་སི་ནི་ཉོས་ན་བསམ་ས། ང་ཨེ་འདྲི་རོ་ཅིག་ངས་ཡག་པོ་མཐོང་སོང་ཡ། ཨ་ནི་ངས་ཨ་འདི་ཉོས་ཡིན། ནམ་བར་9་པ་རེད། ནམ་བར་སྐེ་ཆེས་དེ་ནམ་བར་ལྟ་ཡིན་ད་ར། ནམ་བར་མཐོང་བ་མི་འདུག་ཨ་ནི་ཨེ་ཌི་ཌ་སི་ག་ཅིག་དེ་ལ་ལྟ་ཡིན་ད་ར། འོ་དེ་ནམ་བར་9་པ་རེད་ཤི་ར། ཨ་ནི་ངས་ནམ་བར་9་པ་དེ་ཉོས་ཡིན། པ་ལ་ལ་རྔན་པ་འདི་ཉོས་ཡིན། ངེད་ཀྱིས་ཉོས་ནི། འདི་ལ་སྒོར་མོ་ཨ་ཙི་དུ་ལ་བས། འདི་ལ་སྒོར་མོ་2995། སྒོར་མོ་5་མ་ཤི་སྒོར་མོ་3000། འདི་ཅ་པལ་འདི་ཡང་པོ་བྱས་ར། ཨ་ནི་གྷི་རིབ་དཔེ་ཡག་པོ་འདུག་ཡ་ཡ། ང་འདི་ནང་འགྲོ་ས་ཨ་ནི་མ་སུས་མ་རེད་ལན་ད་ར། ཨི་ཆི་ཆིང་མ་རེད་ལ་ཟེར་ར། ཨ་ནི་ཨ་མ་གྱོན་ད་ས་ལུས་ཟེར་ལ་ཟེར། པ་ལ་ད་འདི་ལི་རྐང་པ་ཡོད་རྐང་པ་ཡོད་ར། ཨ་ནི་ལུས་ཆ་ཡིན་པ་ར། ཨ་ནི་རྐང་པ་ཆེན་པོ་ཡོད་ར། ང་འདི་ནམ་བར་9་པ་ཉོས་ཡིན། ངའི་པ་ལ་རྔན་པ་འདི་ཉོས་པ། འདི་བྱས་ར། ཨ་ནི་ད་ང་རང་འདི་ཅ་ལག་ཉོས་པ། ང་ཡོ་ག་དུས་ནས་གཅིག་ཕྱི་ལོགས་འགྲོ་ན་ཡང་གཅིག་ད་ང་རང་ཉོས་ཐོག་ཆུ་ཡོད། ཨ་ནི་དེ་ཨི་ནར་སྙིང་རྗེ་མོ་ཞིག་འདུག་ང་ཨི་ནར་གྷི་རེ་འགྲོ་མེད་ཨ་ཡ། ཨ་འདི་ཉོས་ཏེ། འདི་ག་ལ་རི་པིན་ཆུང་ཆུང་ཞིག་ད་ཡ། ཨ་ནི་ཨེ་འདྲ་ཞིག་འདྲ་ཞིག་ཏེ། འདི་ལ་སྒོར་མོ་ཡོ་འདི་རེ་ཞིག་ད། འདི་799་རེད་ད་ཡ། 799་རེད་ད། ཨ་ནི་དེ་ལ་10%་ཨོཕ་བྲིས་ད་མེམ་བར་ལ། ཡིན་རྒྱུ་15%་ཨོཕ་རེད་ཤག་ཨ་ནི་ཁོ་རྗེས་ལ་ལྟ་འགྲོ་ས། ཁ་ཡིན་ན་ང་དཀར་པོ་དེ་ཉོས་ཡིན་པ་ཡ། དཀར་པོ་དེ་གཅིག་པ་གཅིག་རྐྱང་790། དེ་ལ་15་བྲིས་ད། ཨ་ནི་ཁོས་ལྟ་འགྲོ་ས་ར། གཉིས་ཀ་ལ་15་རེད་ཤག་ལ། ཨ་ནི་15%་ཌི་སི་ཀའུན་ཊི་ནི་སྒོར་མོ་600་ག་ཚོད་ཡིན་གྱི་རེད་རག་དེ་ཚོ་གཉིས་ཆ་ས། ཨ་ནི་དེ་བེ་སིག་ཊི་ཤར་ཊི་རེད། དེ་གོན་རྒྱུ་དཀར་པོ་པི་ལེན། དེ་འདྲ་དགོས་འདུག་ཡོ། ང་ཡོ་ཁ་སང་ཁ་ར་དེ་པེ་ར་ཤུཊ་གོས་ཐུང་སྒང་ལ་གོན་རྒྱུ་དཀར་པོ་ཞིག་གྱོན་བསམ་ས། ལོག་ལོག་ཞིག་གོན་རྒྱུ་དཀར་པོ་ཞིག་བསྟན་ད་ར་ཡ། དེ་པུ་ར་སེར་པོ་རེད་ཤག་ར་ཡ། ངས་བཀྲུས་ཡིན་བསམ་ས། ད་ལག་པ་བཀྲུས་མེད་ན་འོ་འདི་སེར་པོ་ཆགས་ཡིན་ན་གོ་ཚོད་མ་སོང་། གཞན་པ་ཞིག་བསྟན་ད་ར་འོ་འདི་བི་ནི་གཅིག་པ་གཅིག་རྐྱང་ཞིག་ད་ང་གྱོན་ཡ་མི་འདུག་ཨ་ནི་ང་གོན་རྒྱུ་དཀར་པོ་ཏག་གཞན་པ་ཞིག་གྱོན་འགྲོ་ཡོད་པ། འོ་འདི་ང་རང་དཀར་པོ་ཨ་འདྲ་འདྲ་བོ་ཞིག་ཉོས་ཡིན། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལ། 599། སྒོར་མོ་600་རོ་རེད་ཤག་ནི་གཅིག་འདི་ཉོས་ཏེ། གོས་ཐུང་སུ་ཝེཊ་པེན། ཨ་འདི། འདི་ཝའིཌ་ལེག་རེད། རྐུབ་དེ་ལས་ར། ད་ཡིན་ཙང་འགྲོ་དགོས་འདུག་ཁ་ཡིན་ན་ཕྱི་ལོགས་ཞེ་དྲག་ཞེ་དྲག་འགྲོ་གོ་མ་ར། ཀོ་ལེཇ་འགྲོ་གོ་མ་ར། ནང་འགྲོ་དེ་འདི་ནི་མ་ཚོང་ཁང་འགྲོ་འགྲོ། འདི་གཞིས་ཆགས་ནང་བསྡད་དེ་བ་ར། ད་ཨ་འདི་འགྲོ་གྱོན་ན་ཡག་ཤོས་ཤིག་གྱོན། གོས་ཐུང་འགྲོ་གྱོན་ཡ་འདི་དམིགས་བསལ་མི་འདུག་དུས་ཚོད། ཨ་ནི་འདི་ལ་ཡིན་རྒྱུ་ད་1299་འགྲོ་ཤོས་ཤིག་སྟེ། 1299་ད། ཨ་འདི་ལ་10%་ཨོཕ་བྱས་ཤག་ད་ང་ལ་ག་ཚོད་ལ་རག་ཡིན་ན། 1100་ད་ས་ལ་རག་ཡིན་ཟེར། དེ་ས་ལ་ཨ་ནི་ད་ཁོང་ཚོ་ལ་ཡང་ཨ་འདི་སི་ཀིམ་ཅིག་འགྲོ་དུ་ཤོག་ཡ། ཁ་ར། སྒོར་མོ་3500་ལས་མང་ང་བཏང་ན་ར། ཅི་ན་ཞུ་ཡོད་ཏ་རིག་19་ཡི་རྗེས་ལ་ཡོད། ཨ་ནི་ཅ་ལག་ག་རེ་ཉོས་ན་ཡོད་ཁྱོད་ད་ཁ་ལ་ཊོ་ཊལ་ཁོ་རང་ག་ཅི་ད། གལ་སྲིད་ཁྱོད་སྒོར་མོ་5000་ཚར་འགྲོ་ཤི་ལེ་ན་ནེག་སི་ཊའིམ་ཤོ་པིང་བྱེད་དུས་20%་ཌི་སི་ཀའུན་ཊི་སྤྲད་དུ་ཡོད་ཅེས་མ་ར། ཨ་འདི་འགྲོ་སི་ཀིམ་འགྲོ་འགྲོ་དེ་ཤོག་ཡ། ཨ་ནི་ད་ང་3400་ག་ཚོད་འཇིག་ལེ་ཤི་ད་དེ་ཚོ་ཚང་མ་ལ་ཡོད། ཨ་ནི་ད་ཨེཌ་མ་བྱེད་རང་ཅི་ཤི། ཨ་ནི་འདི་ཚོ་གཉིས་ཤི་ཉོས་པ་ཉིད། གཅིག་པའི་ང་ཡ་སི་མོ་ཉོས་འཕྲོ་དེ་ཤོག་ང་སི་མོ་མི་ཨ་འདི་འགྲོ་བུ་ལུ་འགྲོ་ཡོད། ཨ་ནི་ཀ་ལར་སྙིང་རྗེ་མོ་གཉིས་ཉོས་ཏེ་གཅིག་ད་ཀྲོམ་ཀ་ལར་འདྲ་རེད་ཤག་ར་ཡ། ཨ་ནི་གཅིག་བྷ་ལུ་ལའིཊ་འདྲ་ཅིག་ཉོས་པ། ཨ་ནི་ཚོ་གཉིས་ཉོས་ཡིན། ཨ་ནི་རྫོགས་སོང་། ཨ་ནི་འདྲ་ཞིག་རེད། ཨ་ནི་ཨེ་འདྲ་རེད་བ་འདུག་ཡ། ག་རེ་ཨ་ད་ག་རེ་ཕར་ལ་གཅིག་འགྲོ་དུས་མོལ་ཕོ་རམ་མོལ་ཁོ་རང་ནང་ལ་ཡོད་ཡ། འགྲོ་སོང་ག་ཚོད་བཏང་ན་འོ་འདི་བ་དེ་གྷ་རའུན་ཌི་དེ་ལ་ཡོད་ཡ། བིལ་སྟོན་ན་ད་རང་ཁྱོད་རྙེད་པ་རག་གི་ཡ། ཨ་ནི་འོ་འདི་དུས་ང་ཚོ་འདི་ཚོ་སྟོན་ཡིན་པ་ཡ། ཚང་མ་ལྟ་ཤག 4000་ཚར་སོང་ལས་ 50་ལས་ནར་ད་ར། ཨ་ནི་ཐར་ཌི་སི་ལེབ་དེ་ལ་འགྲོ་དུས་ཡ། ད་ང་50་ཟིན་མ་མར་ཤག་ཡ། ཨ་ནི་ཁོ་ཡི་ལྟ་ཤག་ཨ་ནི་ཁ་མེར་ལ་སོང་ན་ཨའི་པེཌ་དེ་གཅིག་པོ་ཅིག་བྲིས་མི་ད། ཨའི་པེཌ་དེ་བྲིས་ཤག་3700་དེ་ཚར། ཨ་ནི་བརྙན་པར་བྲིས་ད་ར། བརྙན་པར་བྲིས་ཀྱོ་བི་ཌིའོ་ངས་འོ་འདི་དང་པོ་ཡང་ད་འདི་ཚང་མ་བི་ཌིའོ་དང་པོ་ཤུཊ་བྱས་ཡིན་ད་ར། ཨ་ནི་ཧོལ་འགྲོ་བྱས་མེད་ཡ། ང་གོ་ནི་བི་ཌིའོ་ཤུཊ་བྱས་ན་ར་བསམ་ས། ཨ་ནི་ལྟ་བ་འགྲོ་ཤི་སྤྲད་མི་དེ་ང་ཚོ་འདི་རྡོ་ས་སུ་ས་ལྟ་བ་འགྲོ་བྱ། ངས་བི་ཌིའོ་ཀི་ལིབ་ཆུང་ཆུང་ཅིག་དེ་བ་ཅིག་བཞག་འོ་མི་དེ། ཨ་ནི་ལྟ་བ་འགྲོ་རེད་བཞག་འོ་འདི་ད་ས་ཁོ་རང་ཚོ་ཀམ་ནི་འདི་བྱས་རེད། ཁྱབ་བསྒྲགས་སྟོན་ཡ་འགྲོ་རེད་བསམ་གྱི་འདུག་ངས་ད་ཡ། ཨ་ནི་ཨེ་འདྲ་འགྲོ་ཅིག་རེད། ཨ་ནི་ད་སྐྱིད་པོ་བྱུང་སོང་། དང་དགོང་ཨ་མ་མཉམ་འགྲོ་ཡིན་ད་ར། ཨ་ནི་ཨ་མ་ནང་ལ་ཝེ་ཁྱུམ་དང་ཀུ་ལར་ཉོས་ར་ཡ། ཨ་ནི་ང་རང་ཨའི་པེཌ་ཉོས། ཨ་ནི་པཱ་ལགས་ལ་བརྙན་པར་ཞིག་ཉོས། ད་ང་པཱ་ལགས་བར་ཐི་ཌེ་འདི་ལ་རེད། གཟའ་མིག་དམར་ལ་རེད་ར་ཡ། ཏ་རིག་2་སེ་ཀེན་ཌི་ཨེ་པི་རིལ་ལ་རེད། ཨ་ནི་དང་པོ་ཉིད་ལ་ཁ་ཆེ་ཡིན་ལ་ང་ཡང་འདི་བོག་སི་སྟོང་པ་ཞིག་དང་འོ་འདི་ལ་རེབ་ཕྱིན་སྤྲད་ཡིན་ར་ཡ། ངའི་པཱ་ལགས་ལ་ཀྱག་ཀྱག་བྱེད་ངན་ལན་པ། ཁ་ས་དང་པོ་ཡིན་འགྲོ་ལན་པ། ད་པཱ་ལགས་ཡག་པོ་བསྡད་ལན་ད་ར། པཱ་ལགས་ཏིས་ལ་སྟ་ར། ད་ང་མཉམ་རུ་ཡུ་ཊུབ་ལོག་ལན་ད་ར། ང་ལྟད་མོ་ལྟ་གི་ད་རོ་ད། ཨ་ནི་བི་ཌིའོ་ཨེ་ཌིཊ་འགྲོ་བྱེད་ར་ལན་ད་ར། པཱ་ལགས་ཕྱི་ལོགས་ལ་དཔེ་ཆ་ཀློག་འགྲོ་ནི་འདི་ཁྱི་རྒྱུ་ལན་ད་ར། ཨ་མའི་པི་ཉིན་དེ་ཁ་ཆེ་ཡིན་འགྲོ་ཀྱག་ཀྱག་བྱེད་ལ་ས། ངས་ཁ་ཡ་མར་ལེན་པ། ཀ་བར་གར་གྱི་ཐོག་མར་ལེན་པ། པཱ་ལགས་ང་མོ་མོ་ཁ་ཡ་མར་ལ་སྟ་ར། ཨ་མས་ཀྱག་ཀྱག་བྱེད། ཨ་འདི་ནང་འགྲོ་ཟེར་ལ་པཱ་ལགས་ལ་ཡ། སྙིང་རྗེ་མོ་འདུག་སྙིང་ད་དཔེ་རྗེ་མོ་འདུག་འགྲོ་ཡ། ངས་བི་ཌིའོ་འདི་ཡོད་ཡ། ཨ་ནི་ངས་ཏིས་ཏིས་སྟོན་དགོས་ཁྱེད་ཚོ་ལ། ཨ་ནི་ད་ཏ་རིག་2་ལ་བྲིས་དུས་ང་དང་པོ་གི་བོག་སི་སྟོང་པ་འདི་སྤྲད་ཡིན། བོག་སི་སྟོང་པ་འདི་རེབ་བྱེད་ར། ཨ་ནི་པཱ་ལགས་ལ་སྤྲད་ཡིན་ད་ར། པཱ་ལགས་ཡིས་ད་བྱེད་ར། ངས་ནང་ལོགས་ལ་ཧེ་པི་བར་ཐི་ཌེ་ལ་གཅིག་པོ་དྲིན་བྱས་པྲེང་བྱས་ཡིན་དང་པོ་ཉིན། ཨ་ནི་རྗེས་ལ་ང་གིཕ་དངོས་གནས་འདི་སྤྲད་ཡིན། ཨ་ནི་ཨེ་འདྲ་འགྲོ་གི་རེད། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ like, comment, share and subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཡ་འོ་3K་ཟིན་ཤག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ག་རེ། 3000་ག་ཚོད་བྱས་ན་70་ཚར་སོང་ཆ་ཡོད་ཟེར། ཨ་འདྲ་འགྲོ་གི་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།